नमो तस्स भगवतो अरहतो सम्मा सम्बुद्धस्स। नमो तस्स भगवतो। ཨོ་རྒན་ལགས། དེ་ནས་དེ་རིང་ང་ཚོ་ལ་འཆད་ཁྲིད་དེ་ཡང་འགོ་བཙུགས་ཡས་ཡིན། ཁ་སང་ད་ཁྲིད་མཚམས་དེ་ག་པར་སླེབས་ཡོད་ཟེར་ཞུས་པ་ཡིན་ན། སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་འདི་གི་ལེའུ་གཉིས་པ་བཙུན་མོའི་འཁོར་དུ་གནས་པ་གི་ལེའུ་འདི་གི་ཚིགས་བཅད་ཤོ་ལོ་ཀ་44དེ་རེད་བཞག་ཡོད། དེ་ལྟར་འདི་སངས་རྒྱས་སེར་སྐྱའི་ག་རེ་ཟེར་རྒྱལ་པོ་ཟས་གཙང་མའི་གི་འདི་ནི་ཕོ་བྲང་དེ་སྐུ་འཁྲུངས་པ་འདི་ནས། རྒྱལ་པོ་ཟས་གཙང་མ་གི་ག་རེ་ཟེར་དགོས་རེད། ད་རྒྱལ་སྲིད་སྐྱོང་ལུགས་སྐྱོང་སྟངས་ཀྱི་དེ་འདྲ་གནས་སྐབས་དེ་སླེབས་དུས། བྱས་ཙང་ཁ་སང་གི་ཁྲིད་མཚམས་འདི་ནས་རྒན་ལགས་ཀྱིས་མུ་མཐུད་ནས་མར་འཆད་ཁྲིད་འགོ་བཙུགས་རོགས་གནང་ཅེས་ཞུ་ཡས་ཡིན། ཐུགས་རྗེ་ཆེ། འོ་དང་པོ་མཆོད་བརྗོད་བྱེད་ད། ལགས་སོ། ཏྲིཇགདུཏཔཀིརྟའུ། ཏྲིཇགདུཏཔཀིརྟའུ་ཡः། སन्ततं दत्तचित्तो विदितसकलविद्यो लोकनाथः कृपालुः। स सुगतः नरसिंहः पूजनीयस्त्रिधातौ प्रणमितशिरसाहं नौमि बुद्धं सुभक्त्या। त्रिजगदुपकृतौ यः सन्ततं दत्तचित्तो विदितसकलविद्यो लोकनाथः कृपालुः। स सुगतः नरसिंहः पूजनीयस्त्रिधातौ प्रणमितशिरसाहं नौमि बुद्धं सुभक्त्या। नौमि बुद्धं सुभक्त्या। གང་ཞིག་རྟག་ཏུ་འཇིག་རྟེན་གསུམ་ལ་ཕན་འདོགས་དོན་དུ་ཐུགས་གཏད་ཅིང་། རིག་པ་ཐམས་ཅད་རིག་པར་མཛད་པ། འཇིག་རྟེན་མགོན་པོ་ཐུགས་རྗེ་ལྡན། ཁམས་གསུམ་དག་ཏུ་ཆོས་འཁོར་དེ་ནི། བདེ་ཆེན་མི་ཡི་སེང་གེ་སྟེ། སངས་རྒྱས་ལ་ནི་བདག་གིས་གུས། རབ་བཏུད་གུས་མཆོག་གིས་བཏུད་དོ། འདི་ད་ང་རང་གིས་བརྩམས་པ་རེད། གང་ཞིག་ཡ། སྐྱེ་བོ་གང་ཞིག་སནྟཏམ་རྟག་ཏུ། འཇིག་རྟེན་གསུམ། ཏྲི་ཇ་གཏ། འཇིག་རྟེན་གསུམ། ཕན་འདོགས་པ་ཨུ་པ་ཀིརྟི། རྣམ་དབྱེ་བདུན་པར་ཨུ་པ་ཀིརྟའོ། ཨ་ནི་དཏྟ་ཅིཏྟ་ཐུགས་གཏད་ཡོད་རེད། ག་དུས་ཡིན་ན་ཡང་འཇིག་རྟེན་གསུམ་ལ་ཕན་ཐོགས་ཡ་གི་ཆེད་དུ་ག་དུས་ནས་དགོངས་པ་བཞེས་ཀྱི་ཡོད་རེད། ད་བི་དི་ཏ་ས་ཀ་ལ་བིདྱ། བིདྱ་ལབ་ན་རིག་པ། ས་ཀ་ལ་ལབ་ན་ཐམས་ཅད། བི་དི་ཏ་ལབ་ན་མཁྱེན་པ་རིག་པ། མདོར་ན་རིག་པ་ཐམས་ཅད་རིག་མཁན། ལོ་ཀ་ནཱ་ཐ་འཇིག་རྟེན་གྱི་མགོན་པོ། ཐུགས་རྗེ་དང་ལྡན་པ་ཀྲི་པཱ་ལུ། ད་དེ་སུ་རེད་ལབ་ན་ས་དེ། སུ་ག་ཏ་ན་ར་སིམ་ཧ། དེ་བཞིན་གཤེགས་པ། བདེ་བར་གཤེགས་པ་མི་ཡི་སེང་གེ་རེད། བདེ་བར་གཤེགས་པ་མི་ཡི་སེང་གེ་དེ། འདི་ཨ་ནི་མཆོད་འོས་པ། པུ་ཇ་ནི་ཡ་མཆོད་འོས་པ། ཏྲི་དྷཱ་ཏུ་འཇིག་རྟེན་གསུམ་ལ་ཨ་ནི་མཆོད་འོས་པ་དེ་འདྲས་ཀྱི་བདེ་བར་གཤེགས་པ་མི་ཡི་སེང་གེ་དེ་སུ་རེད་ལབ་ན་དེ། དེ་འོ་དེ་འདྲས་འདི་མི་ཡི་སེང་གེ་རེད། འོ་ད་དེ་འདྲས་ཀྱི་མི་ཡི་སེང་གེ་སངས་རྒྱས་དེ་ལ་བུདྡྷམ། སུ་བྷཀྟྱ། དད་པ་ཆེན་པོས། གུས་པ་ཆེན་པོས། ཨ་ནི་པྲ་ཎ་མི་ཏ་ཤི་ར་ས་ཧ་ཨ་ཧམ། ངས་ཀྱིས་ཨ་ནི་མགོ་བོ་བཏུད་པའི་སྒོ་ནས་ནའོ་མི་ཕྱག་འཚལ་གྱི་ཡིན། ད་འདི་ད་གསོལ་བ་ཞིག་བཏབ་པ་རེད། ཨ་བ་ཏུ་ན་བ་ན་ཏ་ཤི་ར་སྐན། རོ་ག་བི་དྱཱར་དྷི་ཏཱ་ན། ཨ་བ་ཏུ་ན་ཏ་ཤི་ར་སྐན། རོ་ག་བི་དྱཱར་དྷི་ཏཱ་ན། ནད་ཀྱི་འཇིགས་པས་ཉེན་པ་བདག་ཅག་མགོ་བོ་བཏུད་ལ་སྐྱོབ་པར་མཛོད། ཨ་བ་ཏུ་སྐྱོབ་པར་མཛོད་ཅིག་ན་ལབ་ན་བདག་ཅག་བདག་ཅག་རྣམས་ལ། བདག་ཅག་ཅི་འདྲ་བ་ལབ་ན་རོ་ག་བི་དྱཱ་ཨར་དྷི་ཏ། ནད་ཀྱི་འཇིགས་པས་ཀྱིས་མནར་བསྡད་མཁན་གྱི་སྐྱེ་བོ་ང་ཚོ་ལ། དེ་ཡང་ག་དུས་ཡིན་ད། ན་ཏ་ཤི་ར་སྐན་མགོ་བོ་བཏུད་བསྡད་པ། བཅོམ་ལྡན་འདས་ལ་མགོ་བོ་བཏུད་བསྡད་པའི་གི་བཅོམ་ལྡན་འདས་ཀྱི་གདུལ་བྱ་ང་ཚོ་ལ་སྐྱོང་བར་མཛོད་ཅིག་ཟེར་ནས་ད་འདི་གསོལ་བ་བཏབ། མཉམ་དུ་གསོལ་བ་བཏབ་པ་ཡིན། ད་དེ་ནས་ང་ཚོ་གཞུང་ལ་དཀྱུས་ལ་དེ་མ་འཇུག་ཡ་ཡིན། ཤོ་ལོ་ཀ་44འདི་རེད། 44འདི་ར། ཁ་སང་ད་ང་ཚོ་གི་འདི་ག་རེ་ལབ་ན་ད་རྒྱལ་པོ་ཟས་གཙང་གི་ད་ལུགས་སྐྱོང་སྟངས་འདི་རྒྱལ་སྲིད་སྐྱོང་སྟངས་འདི་ད་འདི་ལ་མ་ཡག་པོ་བཤད་ཡོད་རེད། འདི་གི་རྒྱལ་པོ་གི་ག་དུས་ནས་ད་སྦྱིན་པ་དང་སྦྱིན་པ་བཏང་ལ་སོགས་པ་ད་དེ་འདྲའི་ངོས་ནས་རྒྱལ་སྲིད་སྐྱོང་གི་ཡོད་རེད། ད་འདིའི་ནང་ལ་ག་རེ་ཡོད་ལབ་ན་ད་འདིའི་ཤོ་ལོ་ཀ་44ནང་ལོགས་ལ་རྒྱལ་པོ་གིས་ཨ་ནི་གཅིག་འབངས་མི་སེར་ནས་ཁྲལ་ལེན་སྐབས་སུ་ཁྲལ་འདི་ག་འདྲས་ལེན་གྱི་ཡོད་རེད་ན་ཁྲལ་འདི་ད་ཉུང་ཉུང་མ་གཏོགས་ལེན་གྱི་ཡོད་མ་རེད། ཁྲལ་ཞེ་པོ་ཅིག་ལེན་ནས་ད་མི་མང་དེ་ཚོ་སྡུག་པོ་བཏང་ཡ་དེ་འདྲ་ཞིག་བྱས་ཡོད་མ་རེད། འོ་ད་འདི་བྱས་ཀྱི་ཆེད་དུ་ད་འདི་ལ་ཡོད་རེད། ན་ཅ་ཇིཧྭརྗིཧིརಷེད་བལིམܦྲབྲྀཏམ། ན་ཅ་ཅིகீர்ಷེད་པྲབསྟབིདྷྱམ། ན་ཅ་བིབཀྵེད་ද්විಷತಾಮധರ್ಮම්། ན་ཅ་བིབཀྵེད་དྷྲྀཏཡེན་མནྱུམ། ད་འདི་ལ་བརྡ་སྤྲོད་ཀྱི་ངོས་ནས་བསམ་བློ་བཏང་ན། ཨ་ཇི་ཧིར་ཤེད། ཨ་ཅི་ཀིར་ཤེད། ཨ་བི་བག་ཆེད། ཨ་བི་བག་ཆེད་ལབ་མེད་ད་འདི་ཚོ་ལུང་ལ་ག་རེ་ཡིན་པ་གང་ཞིག་ལ་འདི་ཚང་མ་ལ་འདོད་པའི་དོན་ཅན་གྱི་རྐྱེན་བཞག་པ་རྐྱང་རྐྱང་རེད། ད་རྒྱལ་པོ་དེ་གིས་ག་དུས་ཡིན་ནའི་ག་རེ་བྱས་ཡོད་མ་རེད་ལབ་ན། བ་ལིམ་ཨ་པྲ་བིར་ཏམ་ན་ཨ་ཇི་ཧིར་ཤེད། བ་ལི་ལབ་ན་ད་ཁྲལ་ལ་གོ་བ་ཁྲལ། དེ་ལ་བོད་སྐད་ལ་གཏོར་མའི་ཅ་ནི་མ་ལང་དེ་དང་། ད་བ་ལི་དེ་བོད་སྐད་ལ་ཁ་ཐུག་ཡོད་དུས་ཙམ་པ་གཏོར་མ་ལ་ཞུ་གི་ཡོད་རེད། ཡིན་ནའི་གཏོར་མ་ལབ་སྐབས་སུ་ག་རེ་ལ་གོ་གི་ཡོད་རེད་ལབ་ན་དེའི་སྐབས་སུ་དཔྱ་ཁྲལ་ལ་གོ་གི་ཡོད་རེད། དེ་ཡིན་ཙང་གཏོར་མའི་ཅ་གཏོར་མའི་ཅ་ལབ་ན་འགྲིག་རེད། ད་སྔ་མ་ནས་དེ་འདྲ་གི་རྒྱུ་རེད་ཀྱི་ལུགས་སྲོལ་ཞིག་འདུག་མངོན་བརྗོད་ཀྱི་སྐབས་སུ་ད་མངོན་བརྗོད་ཀྱི་ཚིག་གང་ཡིན་པ་དེ་ཏག་ཏག་ཐོན་པ་གང་ཞིག་ལ་གང་ལ་འཇུག་པའི་གི་ཚིག་ནས་གནས་པའི་ཕྱིར་གྱི་འདུག་དེ་སྟབས་བདེ་བོ་ཡོང་ཆེད་དུ། ད་ཨ་པྲ་བིར་ཏ་ད་ཚུལ་མ་ཡིན་པ། མི་གིས་སྤྲད་མ་ཐུབ་པ་ཨ་པྲ་བིར་ཏ་དེ་འདྲའི་ཨ་པྲ་བིར་ཏམ་བ་ལིམ་ན་ཨ་ཇི་ཧིར་ཤེད། ཚུལ་མ་ཡིན་པ་དེ་བོད་སྐད་ལ་རབ་ཏུ་མི་གནས་པའི་གཏོར་མ་བྲིས་དང་རབ་ཏུ་མི་གནས་པའི་གཏོར་མའི་ཅ་དེ་ཡང་ལེན་ཡོད་མ་རེད། ན་ཅ་ཨ་ཅི་ཀིར་ཤེད་པྲ་བསྟུ་ཨ་བིདྷྱམ། པྲ་བསྟུ་གཞན་གྱི་ནོར་ལ། ཨ་བིདྷྱ་ཨ་བིདྷྱ་ལབ་ན་ཆགས་པ། བརྣབ་སེམས་བྱེད་པ། གཞན་གྱི་ནོར་ལ་བརྣབ་སེམས་བྱེད། བརྣབ་སེམས་ཀྱི་བརྣབ་སེམས་ཡང་ན་ཨ་ཅི་ཀིར་ཤེད་འདོད་ཡོད་མ་རེད། བརྣབ་སེམས་བྱེད་ཡས་ཀྱི་སེམས་པ་ཁོ་ན་བྱུང་ཡོད་མ་རེད། ན་ཅ་ཨ་བི་བག་ཆེད་དུ་ཤ་ཏམ་ཨ་དྷརྨམ། དུ་ཤ་ལབ་ན་ད་དགྲ་བོ། དགྲ་བོ་དེ་ཚོ་ལ་ཡང་ཆོས་མ་ཡིན་པ་དེ་ལབ་པའི་གི་འདོད་པ་ཡང་བྱུང་ཡོད་མ་རེད། ཨ་བི་བག་ཆེད། བི་བག་ཆ་ལབ་ན་བརྗོད་པར་འདོད་པ། ད་བོད་སྐད་ལ་ཚང་མ་འདོད་པ་འདོད་པ་ལབ་ཚིག་དེ་མ་བཞག་བྱས་ནས་ཚང་མ་ཁོ་རང་ལེན་རློམ་མ་བྱས་དེ་འདུག་ཞིག་གྱུར་འདུག་དེ་ནས་ཨ་བི་བག་ཆེད་ཧིར་ད་ཡེ་ན་མ་ཉུང་། ད་འདི་ནང་བཞིན་དགྲ་བོ་དེ་ཚོ་གི་ཆེད་དུ་ཡིན་ན་ཡང་ད་རྒྱལ་པོ་གི་རྒྱལ་པོ་ཟས་གཙང་གིས་ག་རེ་བྱས་ཡོད་མ་རེད། ཁོང་ཁྲོ་བཟུང་ཡོད་མ་རེད། ཁོང་ཁྲོ་དེ་ད་ཕྱིའི་རྣམ་འགྱུར་ལ་བརྟེན་ད་ཕར་ཞོག་སེམས་ཀྱིས་ཀྱང་བཟུང་ཡོད་མ་རེད་ལབ་ནས་ད་དེ་བྱས། རབ་ཏུ་མི་གནས་གཏོར་མའི་ཅ་ནི་མ་བླངས་ལ། ཕ་རོལ་དངོས་པོ་རྣམས་ལ་མངོན་པར་རློམ་མ་བྱེད། དགྲ་རྣམས་ལ་ནི་ཆོས་མ་ཡིན་པ་སྨྲ་མེད་ལ། ཁྲོ་བ་རྣམས་ནི་སྙིང་གིས་བཟུང་བ་མ་ཡིན། འདི་ལ་ད་ཚིག་རེ་རེ་ནས་ཞུས་ན། པྲ་བིར་ཏ་ལབ་ན་ད་རབ་ཏུ་མི་གནས་པ། ད་ཚུལ་འདི་པྲ་བིར་ཏ་རེད། ད་འདི་ཨ་འདི་ཆེད་དུ་ངེས་ཡིན། ཨ་པྲ་བིར་ཏ་ལབ་ན་རབ་ཏུ་མི་གནས་པ་བྱས། བ་ལིམ་ལབ་ན་དཔྱ་ཁྲལ། དཔྱ་ཁྲལ་ལ་བ་ལི་ལབ་དེ་བྱས། དཔྱ་ཁྲལ་ལ་འདི་ད་བོད་སྐད་ལ་བསྒྱུར་ཙམ་པ་ལ་གཏོར་མ་བསྒྱུར་གྱི་རེད། ཨ་ནི་གོ་བ་མང་པོ་ཡོད་པའི་ནང་ལ་ད་འདིའི་སྐབས་སུ་དཔྱ་ཁྲལ་ལ་གོ་གི་རེད། ད་དཔྱ་ཁྲལ་ལ་ད་བ་ལི་ལབ་ཚིག་འདི་ད་བལ་ཡུལ་ལ་ཡིན་ན་དེང་སང་ཡིན་ན་མི་གིས་བེད་སྤྱོད་བཏང་གི་ཡོད་རེད། ཅེས་ཀྱང་ཁྲལ་འདྲ་བོ་སྤྲད་དང་དེ་འདྲས་ཀྱི་ལ་ད་བ་ལི་ལབ་ཚིག་འདི་བེད་སྤྱོད་བཏང་གི་ཡོད་རེད། ན་ཅ་ཨ་ཇི་ཧིར་ཤེད། ཨ་ཇི་ཧིར་ཤེད། ཨ་ཇི་ཧིར་ཤེད་ལབ་ན་ད་བླང་བར་འདོད་པ། ན་ཨ་ཇི་ཧིར་ཤེད་བླང་བར་འདོད་པ་ཡོད་མ་རེད། པྲ་བསྟུ་ཕ་རོལ་པོའི་གི་དངོས་པོ་ལ། པྲ་ལབ་ན་གཞན་པ། མི་གཞན་པའི་གི་བསྟུ་དངོས་པོ་ཅ་ལག་ལ། ཨ་བིདྷྱམ་བརྣབ་སེམས་མངོན་པར་རློམ་པ་ཆགས་པ་དེ་ཡང་ན་ཨ་ཅི་ཀིར་ཤེད་འདོད་པ་བྱུང་ཡོད་མ་རེད། བྱས་ཡོད་མ་རེད། དུ་ཤ་ཏམ་དགྲ་བོ་རྣམས་ལ། ཨ་དྷརྨམ་ཆོས་མ་ཡིན་པ། དགྲ་བོ་རྣམས་ལ་ཡང་ཆོས་མ་ཡིན་པ་དེ་སྨྲ་བ་གི་འདོད་པ་ཡང་བྱུང་ཡོད་མ་རེད། ན་ཅ་ཨ་བི་བག་ཆེད་སྨྲ་འདོད་བྱུང་ཡོད་མ་རེད། ད་དེ་ལ་ཚང་མ་ཨ་བི་བག་ཆེད། ཨ་ཅི་ཀིར་ཤེད། ཨ་ཇི་ཧིར་ཤེད་འདི་ཚང་མ་འདོད་པའི་དོན་དག་གི་དོན་ཡོད་རེད། འདོད་པ་འདོད་པ་ལ་ཚིག་དེ་སྦྱར་དགོས་ཀྱི་རེད། བོད་སྐད་ལ་དེ་བྲིས་མི་འདུག་སྨྲ་བ་འདོད་ཡོད་མ་རེད། དེ་ནི་ཁྲོ་བ་ཁོང་ཁྲོ་མ་ཉུམ། ཧིར་ད་ཡེ་ན། སྙིང་གིས་ན་ཅ་ཨ་བི་བག་ཆེད་འབྱུང་བའི་གི་འདོད་པ་ཡང་བྱུང་ཡོད་མ་རེད། ད་མདོར་ན། ཁྲོ་བ་ཡང་བྱས་ཡོད་མ་རེད། ཨ་ནི་བརྣབ་སེམས་ཡང་བྱས་ཡོད་མ་རེད། ཨ་ནི་སྐྱེ་བོ་དེ་ཚོ་ལ་ ཁྲེལ་ཞེ་པོ་ཅིག་ཡང་ལེན་ཡོད་མ་རེད། तस्मिंस्तथा भूमिपतौ प्रवृत्ते। तस्मिंस्तथा भूमिपतौ प्रवृत्ते भृत्याश्च पौराश्च तथैव चेरुः। समात्मके चेतसि विप्रसन्ने प्रयुक्तयोगस्य यथेन्द्रियाणि। प्रयुक्तयोगस्य यथेन्द्रियाणि। འོ་ན་ད་རྒྱལ་པོ་ག་འདྲས་ཡོད་པ་ནང་བཞིན་འབངས་མི་སེར་དེ་ཚོ་ཀྱང་ད་འདི་ནང་བཞིན་སྤྱོད་ཀྱི་ཡོད་རེད། ད་ནམ་རྒྱུན་ད་གཏམ་དཔེ་ཞིག་ཡོད་རེད། རྒྱལ་པོ་ག་འདྲས་ཡོད་པ་ནང་བཞིན་ཨ་ནི་སྐྱེ་བོ་འབངས་དེ་ཚོ་ཡོད་རེད་ལབ་ན། ད་ཡ་ཐ་རཱ་ཛ་ཏ་ཐ་པྲ་ཛཱ་ལབ་ནས་ད་འདི་དེ་འདྲའི་ནམ་རྒྱུན་ཡོངས་གྲགས་འཇིག་རྟེན་ལ་ཡོངས་གྲགས་འགྲོ་ཆ་འདོད། ད་རྒྱལ་པོ་ད་དེ་ལ་རྒྱལ་པོ་དེ་ཡག་པོ་ཡོད་པ་མང་པོ་དེ་ཙམ་པ་ད་འདི་གི་ཤུགས་ལ་ནི་སྐྱེ་བོ་དེ་ཚོ་ཡང་སྐྱེ་བོ་མི་མང་ད་སློབ་དཔོན་རྟ་དབྱངས་ཀྱིས་ད་རྒྱལ་པོ་རང་གི་ཆེ་བ་བརྗོད་དོ། तस्मिंस्तथा भूमिपतौ प्रवृत्ते। तस्मिन् དེ། तथा དེ་ལྟར། དེ་ལྟར་རྒྱལ་པོ་དེ། भूमिपतौ भूमिपति ལབ་ན་རྒྱལ་པོ་དེ། प्रवृत्ते རྒྱལ་པོ་དེ་དེ་འདྲ་ལབ་ཏུ་འཇུག་ཙམ་པ་ལ་ནི་भृत्याः། भृत्याः ལབ་ན་ད་གཡོག་པོ་ལ་གོ་ན་འགྲིག་གི་རེད། དེ་ནས་འབངས་དེ་ཚོ་ལ་གོ་ན་འགྲིག་གི་རེད། གཙོ་བོ་ད་གཡོག་པོ་ལ་གོ་གི་རེད། གཡོག་པོ་ལ་གོ་ས་དེ་འདི་སྐབས་སུ་རྒྱལ་པོ་གི་འཁོར་དེ་ཚོ། पौराः དེ་ནས་གྲོང་ཁྱེར་གྱི་མི་དེ་ཚོ། तथैव དེ་ནང་བཞིན། चेरुः चेरुः གི་དོན་དག་སྤྱོད་ལམ་བྱེད་པ་རེད། ད་མདོར་ན་ཚང་མ་ཀྱང་བག་ཕེབས་པོ། སེམས་བདེ་པོ། शमात्मके चेतसि विप्रसन्ने। शमात्मके शम आत्मक शम ལབ་ན་ཞི་བ། आत्मक ཞི་བའི་བདག་ཉིད་ཀྱི་སེམས་རབ་ཏུ་དགའ་དུས་ཙམ་པ་ལ། ཨ་ནི་དཔེར་ན་མི་རྣལ་འབྱོར་བྱེད་མཁན་གྱི་མི། प्रयुक्तयोगस्य ཡོ་ག་ལབ་ན་རྣལ་འབྱོར། प्रयुक्त ལབ་ན་སྦྱོར་བ། རྣལ་འབྱོར་ལ་འཇུག་བསྡད་མཁན་གྱི་མི་གི་དབང་པོ་དེ་ཚོ་यथा इन्द्रियाणि རྣལ་འབྱོར་ལ་འཇུག་པའི་གི་དབང་པོ་དེ་ཚོ་དཔེ་ཞི་ཞིང་དུལ་བ་ཡོད་པ་ནང་བཞིན། ཨ་ནི་རྒྱལ་པོ་དེ་གི་ཨ་ནི་བྱེད་དུས་ཙམ་པ་ལ་ཡུལ་གྱི་མི་དང་འབངས་དེ་ཚོ་ཚང་མ་ཀྱང་དེ་ནང་བཞིན་སྤྱོད་པ་རེད། ཞི་བའི་བདག་ཉིད་སེམས་ནི་རྣམ་པར་རབ་དང་ལ། རྣལ་འབྱོར་རབ་ཏུ་ལྡན་པའི་དབང་པོ་རྣམས་ནི་ཇི་ལྟ་བར། དེར་ནི་དེ་ལྟར་ས་དག་རབ་ཏུ་འགྱུར་བ་ཅན། འབངས་དང་གྲོང་ཁྱེར་བ་རྣམས་དེ་ལྟ་ཉིད་དུ་བྱ། ད་ཞི་བའི་བདག་ཉིད་ཀྱི་སེམས། སེམས་པའི་ཞི་ཨ་ནི་རྣམ་པར་དང་དུ་དང་བ། ད་རྣལ་འབྱོར་བྱེད་མཁན་གྱི་མི་དེ་ཚོ་གི་དབང་པོ་ག་འདྲའི་གསལ་པོ་ཡོད་པ་ནང་བཞིན། དབང་པོ་ནང་བཞིན་སྐྱེ་དགུ་དེ་ཚོས་ཀྱང་རྒྱལ་པོ་དེ་འདྲའི་བྱེད་དུས་ཙམ་པ་ལ་འབངས་དང་ཨ་ནི་གྲོང་ཁྱེར་བ་དེ་ཚོས་ཀྱང་དེ་ནང་བཞིན་བྱས་པ་རེད་ལབ་ཡ་དེ་རེད། शमात्मके शम ཞི་བ། आत्मक བདག་ཉིད་ཞི་བའི་བདག་ཉིད། चेतसि སེམས། विप्रसन्ने རྣམ་པར་རབ་དང་བ། प्रयुक्तयोग རྣལ་འབྱོར་རབ་ཏུ་ལྡན་པ། རྣལ་འབྱོར་ལ་བརྩོན་པ། ཨ་ནི་རྣལ་འབྱོར་ལ་བརྩོན་དུས་ཙམ་པ་ལ་དབང་པོ་དེ་ཚོ་ཞི་ཞིང་དུལ་བ་ཡོད་པ་ནང་བཞིན། इन्द्रियाणि དབང་པོ་ཞི་ཞིང་དུལ་བ་ཡོད་པ་ནང་བཞིན། ཨ་ནི་བློན་པོ་རྒྱལ་པོ་དེ་གི་འབངས་མི་སེར་ཚང་མ་ཀྱང་དེ་འདྲ་ཆགས་པ་རེད། यथा ཇི་ལྟར། तथा དེར་ནི། तथा དེ་ནང་བཞིན། རྒྱལ་པོ་ག་འདྲ་ཡོད་པ་དེ་ནང་བཞིན། भूमिपतौ प्रवृत्ते भूमिपति ལབ་ན་ས་བདག་རྒྱལ་པོ། प्रवृत्ते རབ་ཏུ་གྱུར་པའམ་འཇུག་པ། རྒྱལ་པོ་དེ་འདྲའི་འཇུག་དུས་ཙམ་པ་ལ། भृत्याः ད་དེ་ལ་भृत्य དེ་བོད་སྐད་ལ་འབངས་ཀྱི་འདུག་भृत्य དེ་སྤྱིར་བཏང་གཡོག་པོ་གཡོག་འཁོར་འགྲོ་ཐུབ་ན་མི་འགྱུར་བས། དེ་ནས་पौराः གྲོང་ཁྱེར་བ་རྣམས་ཀྱང་तथा एव དེ་ནང་བཞིན་चेरुः བྱེད་པ་རེད། སྤྱོད་པ་རེད། काले ततश्चारूपयोधरायां यशोधरायां स्वयशोधरायां शुद्धोदने राहुसपत्नवक्त्रो जज्ञे सुतो राहुल एव नाम्ना। ད་དེ་ལ་ད་རྒྱལ་པོ་གི་སྲས་པོ་གཞོན་ནུ་དོན་གྲུབ་ཁོང་ལ་ཡང་ད་ཁོང་དང་ཨ་ནི་གྲགས་འཛིན་མ་གཉིས་ཀྱིས་ད་ཕྲུ་གུ་ཞིག་སྐྱེས་པ་དེ་འདི་ནང་ལོགས་ལ་བསྟན་ཡོད་རེད། ད་དེ་འདྲའི་རིམ་པས་བཞིན་དུ་དུས་དང་མཐུན་པར་काले ततः དེ་ནས་དུས་ཚོད་ལ། चारूपयोधरायां यशोधरायां स्वयशोधरायां। ད་ཡ་ཤོ་དྷ་ར་ལ་ད་དེ་ལ་ཁྱད་ཆོས་གཉིས་ཤིག་ཡོད་རེད། ཡ་ཤོ་དྷ་ར་གྲགས་འཛིན་མ། གྲགས་འཛིན་མ་དེ་ག་འདྲའི་འགྲོ་གི་ཡོད་རེད་ན། चारूपयोधरायां चारु ལབ་ན་མཛེས་པ། पयोधरा ལབ་ན་ནུ་མ། ནུ་མ་ཡག་པོ་ཡོད་འདི་གི་ནུ་མ། ནུ་མ་གི་རྣམ་པར་མཛེས་འདི་གི། ད་དེ་མཛེས་པོ་གི་ཡོན་ཏན་དུ་བསྟན་རེད། यशोधरायां ད་གྲགས་འཛིན་མ་དེ་དངོས་གནས་རང་གྲགས་པ་དང་འཛིན་བསྡད་མཁན། སོ་ཁོ་རང་གི་གྲགས་པའི་གྲགས་པ་འཛིན་བསྡད་མཁན་གྱི་གྲགས་འཛིན་མ་ དེ་ལ། ཤོ་དོ་དྷ་ནི། ཤོ་དོ་དྷ་ན། ཤོ་དོ་དྷ་ནི། ཤུ་དོ་དྷ་ན་གི་བུ་ལ་ཤོ་དོ་དྷ་ནི་ཆགས་ཀྱི་རེད། ཟས་གཙང་གི་སྲས་པོ། ཟས་གཙང་གི་སྲས་པོ་སུ་རེད་ལབ་ན། གཞོན་ནུ་དོན་གྲུབ། དེ་ལ་ག་རེ་བྱུང་བ་རེད། སུ་ཏོ་ཇ་ཀེ་སྤུ་གུ་ཞིག་སྐྱེས་པ་རེད། ད་སྤུ་གུ་འདི་ལ་མིང་ག་རེ་བཏགས་ཡོད་ལབ་ན། རཱ་ཧུ་ལ་ནཱམ་ན། རཱ་ཧུ་ལ་ཞེས་བྱ་བའི་སྤུ་གུ་ཞིག་སྐྱེས་པ་རེད། ད་རཱ་ཧུ་ལ་འདི་ག་ནས་འགྲོ་ཡོད་ལབ་ན། རཱ་ཧུ་ས་པཏ་ན་བཀ་ཏྲོ། རཱ་ཧུ་ས་པཏ་ན་བཀ་ཏྲོ་ལབ་ན་ད། རཱ་ཧུ་ལབ་ན་ད་འདི་རེད། སྒྲ་གཅན། སྒྲ་གཅན་ལ་གོ་དགོས་ར། སྒྲ་གཅན་གྱི་དགྲ་བོ་དེ་སུ་རེད་ལབ་ན། སྒྲ་གཅན་གྱི་དགྲ་བོ་དེ་ཟླ་བ་རེད། ས་པཏ་ན་ལབ་ན་དགྲ་བོ་ལ་གོ་དགོས། ད་སྒྲ་གཅན་གྱི་དགྲ་བོ་ཡིན་ཙང་སྒྲ་གཅན་གྱིས་ཁོ་སོ་རྒྱག་རྒྱུ། སྒྲ་གཅན་གྱིས་ད་ཁོ་བཟུང་གི་ཡོད་རེད་ད། ད་འདི་སྔ་མ་གི་གཏམ་དཔེ་རེད་བ། ད་སྒྲ་གཅན་གྱི་དགྲ་བོ་དེ་སུ་དེ་རེད། ཟླ་བ་ཆགས་དེ་རེད། ཟླ་བ་དང་ཟླ་བའི་གི་བཀ་ཏྲ་ལབ་ན་གདོང་པ། མདོར་ན་ཟླ་བའི་གི་གདོང་པ་ཡོད་བསྡད་མཁན་གྱི་ཨ་ནི་རཱ་ཧུ་ལ་ཞེས་བྱ་བའི་གི་སྤུ་གུ་ཞིག་སྐྱེས་པ་རེད། དེ་ནས་མཛེས་པའི་འོ་མ་འཛིན་པ་དང་ལྡན་མ། གྲགས་འཛིན་མ་ནི་རང་གི་གྲགས་པ་འཛིན་པ་ལ། ཟས་གཙང་སྲས་པོའི་སྲས་པོ་སྒྲ་གཅན་དགྲ་ཡི་ཞལ། སྒྲ་གཅན་དགྲ་ཡི་ཞལ་འདི་སྒྲ་འདི་ད་དོང་ར་སྒྲ་རེད། སྒྲ་གཅན་གྱི་དགྲ་དེ་སུ་རེད། ཟླ་བ། ཟླ་བའི་ཞལ་ལ་རེད། མདོར་ན། ཟས་གཙང་སྲས་པོའི་སྲས་པོ། སྒྲ་གཅན་དགྲ་ཡི་ཞལ། སྒྲ་གཅན་འཛིན་ཞེས་བྱ་བ་དུས་སུ་སྐྱེ་བར་འགྱུར། ཏ་ཐཱ་དེ་ནས་ནི་ཅཱ་རུ་པ་ཡོ་དྷ་ར། ཅཱ་རུ་ལབ་ན་མཛེས་པ། པ་ཡོ་དྷ་ར་ལབ་ན་ནུ་མ་འཛིན་པ། ནུ་མའི་དཀྱིལ་འཁོར་འཛིན་པ། ནུ་མའི་དཀྱིལ་འཁོར་ཚར་དུ་དངར་བ་དང་ལྡན་བསྡད་མཁན། ཡ་ཤོ་དྷ་ར། གྲགས་འཛིན་མ། སྭ་ཡ་ཤོ་དྷ་རཱ་ཡཾ། རང་གི་གྲགས་པ་འཛིན་བསྡད་མཁན་གྱི་གྲགས་འཛིན་མ་ལ། ཤོ་དོ་དྷ་ནི་ལབ་ན་ཟས་གཙང་གི་སྲས་པོ། ཤུ་དོ་དྷ་ན་ལབ་ན་ཟས་གཙང་རེད། ཟས་གཙང་གི་ཨ་ནི་སྲས་པོ་ལ་ཤོ་དོ་དྷ་ན། ཤུ་དོ་དྷ་ན་སྲས་པུ་ཏྲ་ཤོ་དོ་དྷ་ནི། ཤུ་དོ་དྷ་ན་ད་པུ་ཏྲ། ད་འདི་ལ་ད་ག་རེ་ཆགས་ཀྱི་རེད། ལེགས་སྦྱར་ལ། ལེགས་སྦྱར་ལ་ད་བུ་རྒྱུད་ཀྱི་རྐྱེན་ལ་ཞིག་བྱས་ནས་ད་ཤོ་དོ་དྷ་ནི་ཆགས་ཀྱི་རེད། སུ་ཏ། སྲས། ཟས་གཙང་གི་སྲས་པོ་སྲས་སུ་རེད། སྒྲ་གཅན་གྱི་དགྲ། རཱ་ཧུ་ས་པཏ་ན། སྒྲ་གཅན་གྱི་དགྲ་དང་བཀ་ཏྲ་ལབ་ན་གདོང་པ། ཞལ། ཞལ་ཡོད་བསྡད་མཁན། སྒྲ་གཅན་གྱི་དགྲ་བོ་ཟླ་བའི་གི་ཞལ་དང་བསྡད་མཁན། ཨ་ནི་སྒྲ་གཅན་འཛིན་ཞེས་བྱ་བ་རཱ་ཧུ་ལ་ནཱམ་ན་ཀཱ་ལེ་ཇ་ཀེ་དུས་སུ་སྐྱེས་པ་རེད། བཙས་པ་རེད། ད་སྤུ་གུ་སྐྱེས་དུས་ཙམ་པ་ད་དེ་ནས་རྒྱལ་པོ་འདི། རྒྱལ་པོ་ཟས་གཙང་འདི་དགའ་རེད་ད། ག་རེ་བྱས་ནས་དགའ་པ་རེད་ལབ་ན། ད་ངེད་ཀྱི་ད་སེམས་ཁྲལ་བྱེད་ས་ད་གཞོན་ནུ་དོན་གྲུབ་འདི་ད་ཁྱིམ་ནས་ཁྱིམ་ལ་རབ་ཏུ་བྱུང་གི་རེད་བསམ་མེད་འདི་ད་ཏོག་ཉུང་ངུ་ཆགས་རེད། ད་སྤུ་གུ་གི་ཆེད་དུ་ད་ཁོ་རང་བྱམས་པོ་བྱས་ནས་ཁྱིམ་ལ་བསྡད་ཀྱི་རེད་བསམ་མེད་ཀྱི་ད་དེ་འདྲའི་ཚོར་བ་དེ་སླེབས་པ་རེད། ཨ་ཐེཤྲ་པུ་ཏྲ་པ་ར་མ་པྲ་ཏི་ཏ་ཀུ་ལ་སྱ་བྲི་དྷིམ་པྲ་ཏི་བྷུ་མི་པཱ་ལ། ཡ་ཐེའི་བ་པུ་ཏྲམ་པྲ་ས་ཝེ་ན་ནནྡ། ཏ་ཐེའི་བ་པౌ་ཏྲམ་པྲ་ས་ཝེ་ན་ནནྡ། དཔེར་ན་ཇི་ལྟར། ཡ་ཐ་ཨེ་ཝ་ཇི་ལྟར། པུ་ཏྲ་པྲ་ས་ཝེ་ན་ནནྡ། སྤུ་གུ་དང་པོ་སྐྱེས་དུས་ཙམ་པ་ལ་རྒྱལ་པོ་ཟས་གཙང་དགའ་རེད། ཏ་ཐ་ཨེ་ཝ་དེ་ནང་བཞིན། པೌ་ཏྲ་པྲ་ས་ཝེ་ན་ནནྡ། པೌ་ཏྲ་ལབ་ན་སྤུ་གུ་གི་སྤུ་གུ་ལ་ག་རེ་ལབ་ཀྱི་རེད། པೌ་ཏྲ། གྷི་རེན་སན་ལབ་ཡ། སྤུ་གུ་གི་སྤུ་གུ་སྐྱེས་དུས་ཙམ་པ་ལ་ཡང་དགའ་རེད། ག་རེ་བྱས་ནས་དགའ་རེད་ལབ་ན་ད་ཁོ་བྷུ་མི་པཱ་ལ། ས་བདག་འདི། རྒྱལ་པོ་འདི། ཨ་ཐ་ཨིཤྲ་པུ་ཏྲ་པ་ར་མ་པྲ་ཏི་ཏ། ཨིཤྲ་པུ་ཏྲ་འདོད་པའི་གི་བུ་དང་ལྡན་བསྡད་མཁན། པ་ར་མ་པྲ་ཏི་ཏ་མཆོག་ཏུ་དགའ་བ། ཨ་ནི་རྒྱལ་པོ་དེ་ཀུ་ལ་སྱ་བྲི་དྷིམ་པྲ་ཏི། ད་རིགས་རྒྱུད་དེ་འཕེལ་གྱི་རེད་བསམ་ནས་ད་ཤིན་ཏུ་དགའ་རེད་ཟེར། དེ་ནས་འདོད་པའི་བུ་ལྔ་ཆོས་ཀྱི་ཡིད་ཆེས་དེ། རིགས་རྒྱུད་འཕེལ་བ་རབ་མཚོན་ས་སྐྱོང་རྒྱལ་པོ་ནི། ཇི་ལྟ་ཉིད་དུ་སྲས་པོ་རབ་ཏུ་སྐྱེ་ལ་དགའ། དེ་ལྟ་ཉིད་དུ་སྲས་པོའི་སྲས་པོ་སྐྱེ་ལ་དགའ། ད་དེ་ནས་འདོད་པའི་གི་བུ་དང་ལྡན་བསྡད་པ། ཨ་ནི་དཔེ་མཆོག་ཏུ་ཡིད་ཆེས་པ། མཆོག་ཏུ་དགའ་བ། པ་ར་མ་པྲ་ཏི་ཏ། རིགས་རྒྱུད་འཕེལ་བ་ལ་འཕེལ་གྱི་རེད་བསམ་ནས་རིགས་རྒྱུད་ཀུ་ལ་སྱ་བྲི་དྷིམ་འཕེལ་བ། ད་པྲ་ཏི་པྲ་ཏི་དེ་བོད་སྐད་ལ་བསྒྱུར་ཙམ་པ་ལ་མཚོན་པ་མཚོན་པ་ལ་བསྒྱུར་འདུག་བ། འདི་སྔོན་ལ་ཡང་མཚོན་པ་པྲ་ཏི་ལ་མཚོན་པ་བསྒྱུར་བསྡད་པ་ཐེངས་མ་གཉིས་སླེབས་རེད། ད་འདི་བྱས་ན་ཐེངས་མ་གསུམ་པ་དེ་འགྲོ་རྒྱུ་རེད། འདི་ག་རེ་བྱས་ན་ད་ཚིག་རེ་རེ་ལྟ་ཙམ་པ་ལ་ལོ་ཙཱ་སོ་སོ་གི་ཡང་འགའ་ཤས་ཚིག་བསྒྱུར་སྟངས་ལོགས་ཀ་ལོགས་ཀ་འགྲོ་ཆགས་ཀྱི་འདུག་བ། དཔེར་ན་འདི་སྔོན་ལ་ང་ཚོ་གིས་ཡང་ག་རེ་བཤད་རེད་ལབ་ན། ཨང་ཀི་ར་ས་འདི། ཨང་ཀི་ར་ས་འདི་ད་བོད་སྐད་ལ་ཤེས་ལྡན་ལབ་ནས་བསྒྱུར་འདུག་བ། དེ་ཚོ་ཚང་མ་ད་ཡོངས་གྲགས་མ་ཡིན་པ་འགྲོ་ཆགས་འདུག་ད་ཁོ་རང་ལོ་ཙཱ་ཁོ་རང་གི་ཁྱད་ཆོས་རེད། དེ་ནས་བྷུ་མི་པཱ་ལ་ས་སྐྱོང་གི་རྒྱལ་པོ། ད་ཁྱད་ཆོས་གཅིག་ག་རེ་ད་བྷུ་མི་པཱ་ལ་ལ་ནི་བོད་སྐད་ལ་ཁ་ཐུག་བསྒྱུར་ན་ས་སྐྱོང་ཆགས་ཀྱི་རེད། ད་འདི་ལ་ཡང་རྒྱལ་པོ་ལབ་ནས་ད་ཁོ་མིང་གི་རྣམ་གྲངས་དང་མཉམ་དུ་ཁོ་གང་འཇུག་ས་གི་ཚིག་ཡང་སྔོན་མཉམ་དུ་བྱ་ཡ་དེ་ཡང་ད་ཁོ་རང་གི་ཁྱད་ཆོས་འདྲ་པོ་ཞིག་ཆགས་བསྡད་ཡོད་རེད། ཇི་ལྟར་ཉིད་དུ་སེར་པོ་རབ་ཏུ་སྐྱེ་ལ་དགའ། དེ་ལྟར་ཉིད་དུ་སེར་པོ་སེར་པོ་སྐྱེ་ལ་དགའ། ད་འདི་གཙང་མ་འདུག་ཨ། ཨ་ཐ་དེ་ནས་ཨིཤ་ཊ་པུ་ཏྲ། ཨིཤ་ཊ་ལབ་ན་འདོད་པ། པུ་ཏྲ་ལབ་ན་བུ། ཨ་ནི་ཨིཤ་ཊ་པུ་ཏྲ་ལབ་ཡ་འདི་ད་ཚིག་སྡུད་བྱེད་པའི་རྐྱེན་གྱིས་ད་འདོད་པའི་བུ་དང་ལྡན་པ་ལབ་ཡ་གོ་བ་གོ་རེད། པ་ར་མ་པྲ་ཏི་ཏ། པ་ར་མ་མཆོག་ཏུ། པྲ་ཏི་ཏ། པྲ་ཏི་ཏ། པྲ་ཏི་ཏ་དེ་བོད་སྐད་ལ་ད་འདི་ལ་ཡིད་ཆེས། ཡིད་ཆེས་ལ་བསྒྱུར་བཞག་རེད། སྤྱིར་བཏང་ཡིན་པྲ་ཏི་ཏ་ལབ་ཡ་གི་ཚིག་འདི་ཡིད་ཆེས་ལ་ཡང་གོ་རྒྱུ་རེད། ཡིན་ནའི་ད་ད་ལྟ་སྐབས་སུ་བབ་པ་འདི་དགའ་བའི་དོན་དག་ལ་གོ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ཀུ་ལ་སྱ་བྲྀ་དྷིམ་པྲ་ཏི། ཀུ་ལ་སྱ་རིགས་རྒྱུད། བྲྀ་དྷི་འཕེལ་བ། པྲ་ཏི་འདི་ལ་མཚོན་ནས་བྷུ་མི་པཱ་ལ་ས་སྐྱོང་གི་རྒྱལ་པོ་འདི་ག་རེད། ཡ་ཐཱ་ཨེ་ཝ་ཇི་ལྟར་ཉིད་དུ། དཔེར་ན། སེར་པོ་པུ་ཏྲ། པྲ་ས་བ་ལབ་ན་རབ་ཏུ་སྐྱེ་བ། ད་མནའ་མའི་འདུན་པ་ལ་པྲ་ས་བའི་སྤུ་གུ་སྐྱེ་དུས་ཙམ་པ་ལ་ན་ནན་ད་དགའ་བ་རེད། ཏ་ཐཱ་ཨེ་ཝ་དེ་ནང་བཞིན་དེ་ལྟར་ཉིད་དུ། པའུ་ཏྲ་བུ་ཡི་བུ། སེར་པོའི་སེར་པོ། པྲ་ས་བའི་སྐྱེ་བ་ལ་ཡང་ན་ནན་ད་དགའ་བ་རེད། ད་ག་རེ་བྱས་ནས་དགའ་རེད་ལབ་ན། ད་དེ་ཁོ་རང་གིས་ད་དེ་འདི་ཐུགས་དགོངས་པ་དེ་འདི་བཞེས་རེད། པུཏྲ་སྱ་མེ་པུཏྲ་གཏོ་མ་མེ་ཝ། སྣེ་ཧ་ཀ་ཐམ་སྱཱ་དི་ཏི་ཇཱ་ཏ་ཧར་ཤ། ཀཱ་ལེ་ས་ཏམ་ཏམ་བི་དྷི་མ་ལ་ལམ་བེ། པུཏྲ་པྲི་ཡ་སྭརྒ་མི་ཝ་རུ་རུ་ཆན། ད་ག་རེ་ཞེས་བསམ་པ་རེད་ལབ་ན། ད་ངེད་ཀྱིས་ད་ང་རང་གི་སྤུ་གུ་ལ་འདི་འདྲའི་བརྩེ་བ་ཡོད་པ་ནང་བཞིན། ད་ངའི་སྤུ་གུ་གི་སྤུ་གུ་ལ་བརྩེ་བ་ཡང་དེ་ག་རང་ཡོང་གི་རེད། ག་འདྲས་ཡོང་གི་མ་རེད་བསམ་ནས་ད་དཔེ་དགའ་རེད། ད་འདི་འདྲས་བསམ་ནས་ད་ཁོ་རང་གི་སྤུ་གུ་གི་སྤུ་གུ་གི་ད་ཆོ་ག་བྱེད་དགོས་ན་ཚང་མ་ཆོ་ག་བྱས་ནས། ཨ་ནི་ཁོ་རང་དཔེ་དགའ་བ་དགའ་རེད། དགའ་ནས་ག་འདྲས་དགའ་རེད་ལབ་ན། ལྷ་ཡུལ་ལ་ཕེབས་ཀྱི་ཡོད་པ་ནང་བཞིན་དགའ་རེད་ལབ་ནས་ད་དེ་བཤད་ཡོད། པུཏྲ་སྱ་མེ་པུཏྲ་གཏོ་མ་མ་ཨེ་ཝ་སྣེ་ཧ། མ་མ་ཨེ་ཝ་ང་ནང་བཞིན་གྱི། ངའི་ནང་བཞིན། མ་མ་ཨེ་ཝ་སྣེ་ཧ་བརྩེ་བ། ངའི་ནང་བཞིན་གྱི་བརྩེ་བ་འདི། པུཏྲ་སྱ་མེ་པུཏྲ་གཏོ་སྣེ་ཧ་སྱ། ད་སྤུ་གུ་ངའི་སྤུ་གུ་གི། མེ་པུཏྲ་སྱ་ངའི་སྤུ་གུ་གི། པུཏྲ་གཏོ་སྣེ་ཧ་སྤུ་གུ་ལ་བརྩེ་བ། ངའི་སྤུ་གུ་གི་སྤུ་གུ་ལ་བརྩེ་བ་དེ་ངའི་གི་བརྩེ་བ་ནང་བཞིན་ཡོང་གི་རེད། ཀ་ཐམ་སྱ། ག་འདྲ་འགྲོ་ཡོད་ན་བསམ་ནས། ད་དེ་འདྲ་ཡོད་ན་ཡང་ན་ཡོད་མ་རེད་བསམ། སྱ་ཨི་ཏི་ཇཱ་ཏ་ཧར་ཤ་སྤྲོ་བ་སྐྱེ་རེད། ད་མང་ཆེ་བ་ད་ཡོང་གི་རེད་བསམ་ཡས་ནི་ད་སྤྲོ་བ་དེ་སྐྱེ་རེད། ཀཱ་ལེ་ས་ཏམ་ཏམ་བི་དྷི་མ་ལ་ལམ་བེ། ད་དེ་ནས་རྒྱལ་པོ་དེ་ཡིས། རྒྱལ་པོ་ཟས་གཙང་དེ་ཡིས་ས་ཀཱ་ལེ་དུས་དུས་ལ་ཏམ་ཏམ་བི་དྷི་མ་ལ་ལམ་བེ། ཆོ་ག་དེ་དང་དེ་ཡང་འགྲུབ་པ་རེད། ད་ཅིག་འདི་སྔོན་ལ་ད་བརྩེ་བའི་གི་ལས་དང་། དེ་ནས་ལ་སོགས་པ་ད་དེ་འདྲའི་འདུ་བྱེད་16་ལ་སོགས་པ་ད་རེ་རེ་བཞིན་དུ་གྲུབ་པ་རེད། པུ་ཏྲ་པྲི་ཡ། བུ་ལ་དགའ་བསྡད་མཁན་འདི། ཨ་ནི་ལྷ་ཡུལ་ལ་མཛད་ཀྱི་ཡོད་པ་ནང་བཞིན་དེ་འདྲ་ཡི་དགའ་བ་མཆོག་ཏུ་སྐྱེས་པ་རེད། སྭརྒ་མ་ཨི་ཝ་ཨ་རུ་རུ་ཆན། སྭརྒ་ལབ་ན་ལྷ་མཐོ་རིས། ཨི་ཝ་ལབ་ན་བཞིན་དུ། ཨ་རུ་རུ་ཆན་ལབ་ན་འཛེག་པ། འཛེག་པར་འདོད་པ་ནང་བཞིན་གྱི་དགའ་བ་སྐྱེས་པ་རེད། བདག་གི་བུ་ཡི་བུར་གྱུར་པ་ལ་བརྩེ་བ་ནི། བདག་བཞིན་གང་ལས་ཡིན་ཞེས་དགའ་བ་སྐྱེས་གྱུར་ཏེ། མདོར་ན་བདག་གི་བུ། ང་ཡི་བུ། གཞོན་ནུ་དོན་གྲུབ་ཀྱི་ཨ་ནི་ཁོ་རང་གི་བུ་ཡི་བུ་སྒྲ་གཅན་འཛིན་ལ་བརྩེ་བ་འདི་ཡང་ངའི་ནང་བཞིན་ག་རེ་བྱས་ནས་ཡོང་གི་མ་རེད་ལབ་ནས་ད་དགའ་བ་སྐྱེས་རེད། དུས་སུ་དེ་བཞིན་ཆོ་ག་དེ་དང་དེ་དམིགས་ཤིང་། ད་དུས་དུས་ལ་ནི་རྒྱལ་པོ་ཟས་གཙང་གིས་ཆོ་ག་ག་རེ་བྱེད་དགོས་པ་དེ་ཚང་མ་བྱས་པ་རེད། བུ་ལ་དགའ་བ་མཐོ་རིས་བཞིན་དུ་འཛེག་པར་གྱུར། ད་བུ་ལ་དགའ་བསྡད་མཁན་གྱི་གཞོན་ནུ་དོན་གྲུབ། རྒྱལ་པོ་ཟས་གཙང་འདི་ནི་མཐོ་རིས་ལ་འཛེག་པ་ནང་བཞིན་དེ་འདྲ་བྱུང་བ་རེད། མེ་བདག་གི། པུ་ཏྲ་སྱ་བུ་ཡི། པུ་ཏྲ་ག་ཏ་བུར་གྱུར་པ་ལ་ནི། སྣེ་ཧ་བརྩེ་བ། ད་བུ་ཡི་གི་བརྩེ་བ་འདི། མ་མ་ཨི་ཝ་ངའི་ནང་བཞིན། ཀ་ཐམ་སྱ་གང་ལས་ཡིན། ག་འདྲ་བྱས་ནས་ཡོད་མ་རེད། ཨི་ཏི་ཞེས་ཇཱ་ཏ་ཧར་ཤ་དགའ་བ་སྐྱེས་པ་རེད། དེ་ནི་ཀཱ་ལེ་དུས་སུ་ས་དེ་ཡིས། ཏམ་ཏམ་ཆོ་ག་དེ་དང་ད་ཏམ་ཏམ་ལ་ནི་དེ་དང་དེ་ལ་ཡི་དོན་དག་ལ། བི་དྷིམ་ཆོ་ག་ཨ་ལ་ལམ་བེ་དམིགས་རེད། བསྟེན་པ་རེད། པུ་ཏྲ་པྲི་ཡ་བུ་ལ་དགའ་བ། ད་བོད་སྐད་ཀྱི་འགྱུར་འདི་ད་ལེགས་སྦྱར་གྱི་ཚིག་དཔེ་རྩུབ་པོ་བྱེད་དུས་ཙམ་པ་ལ་སྐབས་འགའ་རེ་ཡག་པོ་གོ་གི་ཡོད་མ་རེད། ད་དཔེར་ན་ཆོ་ག་དེ་དང་དེ་དམིགས་ལབ་ན་ད་དམིགས་ཀྱི་དོན་དག་དེ་བསྟེན་པའི་དོན་དག་རེད་ད། ནམ་རྒྱུན་དམིགས་པ་དམིགས་པ་ལབ་ཡ་གི་སྐད་དོད་དེ་བོད་སྐད་ལེགས་སྦྱར་ལ་ག་རེ་ལབ་ན་ཨ་ལམ་བན་ཡོད་རེད། འདི་ཡིན་ཙང་ད་ཨ་ལམ་བན་ལམ་བ་ལམ་བ་ལབ་ཚིག་དེ་རྣམས་བོད་སྐད་ལ་མང་ཆེ་བ་དམིགས་ཞེས། དམིགས་དེ་ད་གཅིག་བསྟེན་པའི་དོན་དག་པ། ད་ནམ་རྒྱུན་ང་ཚོ་གི་དམིགས་པ་ལབ་ཡ་དང་བསྟེན་ལབ་ཡ་དེ་གཅིག་པ་རེད་བ། ཡིན་ནའི་ད་བོད་སྐད་ཁོ་རང་གི་ཚིག་དེ་ཡོངས་གྲགས་བེད་སྤྱོད་བཏང་པ་དེ་གི་ཁྱད་པར་ཤོད་འདོད་ར། པུ་ཏྲ་པྲི་ཡ་བུ་ལ་དགའ་བ། སྭརྒམ་ཨི་ཝ་མཐོ་རིས་བཞིན་དུ། ཨ་རུ་རུ་ཆན་འཛེག་པར་འགྱུར་བ་རེད། འཛེག་པར་འདོད་པ་རེད། ད་གཞོན་ནུ་དོན་གྲུབ། ད་ གཞོན་ནུ་དོན་གྲུབ་ཀྱི་ཡབ་རྒྱལ་པོ་ཟས་གཙང་། རྒྱལ་པོ་ཟས་གཙང་གིས་ད་ག་རེ་ཞིག་གནང་གི་ཡོད་ལབ་ན། ག་དུས་ཡིན་ནའི་མཆོད་སྦྱིན་ལ་སོགས་པ་དེ་འདྲ་བྱེད་ཀྱི་ཡོད་རེད། མཆོད་སྦྱིན་དེ་ཡང་འཚེ་བ་མེད་པའི་གི་མཆོད་སྦྱིན་བྱེད་ཀྱི་ཡོད་རེད་ལབ་ནས་ད་དེ་ལ་ཤོད། སྟིत्वा पतिव्राजमकल्पिकानां राजर्षभानां यशसान्वितानाम्। शुक्लान्यमुक्त्वा पीतपांसि तप्ता यज्ञैश्च हिंसारहितैर्नयश्च। स्थित्वा पतिव्राजमकल्पिकानां राजर्षभानां यशसान्वितानाम्। शुक्लान्यमुक्त्वा पीतपांसि तप्ता यज्ञैश्च हिंसारहितैरयष्ट। हिंसारहितैः यज्ञैः अयष्ट। हिंसारहितैः འཚེ་བ་མེད་པའི་གི། यज्ञ མཆོད་སྦྱིན་གྱི། अयष्ट མཆོད་སྦྱིན་བྱས་པ་རེད། འཚེ་བ་མེད་པའི་མཆོད་སྦྱིན་གྱི་མཆོད་སྦྱིན་བྱས་པ་རེད། རྒྱལ་པོ་དེ། དེ་ནང་བཞིན་རྒྱལ་པོ་དེ་ཡིས་ག་རེ་བྱས་པ་རེད། तपांसि आतप्ता། དཀའ་ཐུབ་སྤྱོད་པ་རེད། འོ་ན་དཀའ་ཐུབ་དེ་ག་འདྲ་སྤྱོད་པ་རེད་ལབ་ན། དཀའ་ཐུབ་སྤྱོད་ཡ་ལ་ཡིན་གཅིག་མིན་གཅིག་ནགས་ཚལ་ལ་འགྲོ་དགོས་ཡོད་མ་རེད། དཀའ་ཐུབ་སྤྱོད་ཡ་ལ་ཡིན་གཅིག་མིན་གཅིག་ཁྱིམ་ནས་ཁྱིམ་མིན་པར་འདི་གོས་དཀར་པོ་སྤང་དགོས་ཀྱི་ཡོད་མ་རེད། གོས་དཀར་པོ་ལབ་དེ་ད་ཁྱིམ་པའི་གི་རྟགས་རེད། ད་དཀར་པོ་དེ་སྤངས་ནས་དཀར་པོ་དེ་མ་སྤངས་བཞིན་དུ་ཁོ་གིས་དཀའ་ཐུབ་སྤྱོད་པ་རེད། དཀར་པོ་མ་སྤངས་ལབ་སྐབས་སུ་དཀར་པོ་གི་དུས་གོས་དཀར་པོ་ཁྱིམ་པའི་གི་རྟགས་མ་སྤངས་བཞིན་དུ་ཡང་ཁོ་རང་གིས་དཀའ་ཐུབ་སྤྱོད་པ་རེད། शुक्लानि अमुक्त्वा अपि। शुक्लानि གོས་དཀར་པོ། དཀར་པོ་ལབ་སྐབས་སུ་གོས་དཀར་པོ་གོ་གི་རེད། གོས་དཀར་པོ་ད་ཁྱིམ་པའི་གི་བྱ་བ་མ་བཏང་བཞིན་དུ་ཡང་ཨ་ནི་དཀའ་ཐུབ་སྤྱོད་པ་རེད། ད་ཁྱིམ་པའི་གི་བྱ་བ་མ་བཏང་པར་དཀའ་ཐུབ་སྤྱོད་ལབ་ན་དཔེ་ཞེ་པོ་ཅིག་རེད་ད། ནམ་རྒྱུན་ང་ཚོ་གི་སྤྱིར་བཏང་ད་ཅིག་ནམ་རྒྱུན་ག་རེ་བཤད་ཀྱི་ལབ་ན་ད། རབ་ཏུ་བྱུང་བ་དང་དུ་ལ་ད་སྔགས་པ་མང་པོ་ཡོད་ར། ད་ཁྱིམ་པ་ལ་ཡང་སྔགས་པ་མང་པོ་ཞིག་ཡོད་རེད། དཔེར་ན། ཁྱིམ་པ་ཞིག་ཡིན་པའི་ཆ་ནས་ད་ལས་ཀ་ཆོས་ཕྱོགས་སྒྲུབ་པའི་དེ་ད་ད་དུང་དཀའ་ལས་ཁག་པོ་ཡོད་རེད། དེ་ཡིན་ཙང་ད་དཔེར་ན། མདོ་དྲི་མེད་གྲགས་པ། དྲི་མེད་གྲགས་པ་ལ་བརྟེན་པའི་མདོ་ནང་ལོགས་ལ་ད་ག་རེ་ཞིག་འགྲོ་ཡོད་ལབ་ན། བྱང་ཆུབ་སེམས་དཔའ་དེ་དེའི་ནང་ལ་ཁྱིམ་པའི་རྟགས་ཅན་རེད། ད་བྱང་ཆུབ་སེམས་དཔའ་ཁྱིམ་པའི་རྟགས་ཅན་འདི་ཨ་ནི་དཔེ་དཀའ་ལས་ཁག་པོ་ཡིན་པ་དང་ཨ་ནི་ཞེ་པོ་ཅིག་ནུས་པ་ཆེན་པོ་ཡིན་པ་དེ་འདྲ་ཞིག་གསུངས་ཡོད་རེད། ད་འདི་ནང་བཞིན་ད་འདི་ལ་འདི་ཁྱིམ་པའི་རྟགས་ཅན་ཡིན་བཞིན་དུ་དཀའ་ཐུབ་སྤྱོད་པ་ལ་ནི་ད་འདི་གསུངས་ནས་ད་འདི་ཚོ་གོ་བ་གཅིག་པ་རུ་སླེབས་ཀྱི་འདུག་བསམ་གྱི་འདུག शुक्लानि अमुक्त्वा अपि तपांसि आतप्ता। ད་ག་འོ་དེ་ད་ཁོང་གིས་ད་འདི་ཡང་ག་འདྲ་འཇོག་བྱས་ལབ་ན། ཁོ་རང་གི་མཆོད་སྦྱིན་ལ་སོགས་པ་བྱས་ནས་पथि स्थित्वा ལམ་ལ་གནས་ནས་ག་རེ་གི་ལམ་ལ་གནས་རེད་ལབ་ན། प्रथमकल्पिकानां། प्रथमकल्पिका། प्रथम कल्प ལབ་ན་ད་བསྐལ་པ་དང་པོ། བསྐལ་པ་དང་པོ་ལབ་སྐབས་སུ་ད་དང་པོ་རྫོགས་ལྡན་གྱི་དུས་སུ། རྫོགས་ལྡན་གྱི་དུས་སུ་ད་མི་དེ་ཚོ་གིས་ག་འདྲ་བྱེད་ཀྱི་ཡོད་པ་ནང་བཞིན། འདི་ཡང་ད་རྒྱལ་པོ་ཆེན་པོ། རྒྱལ་པོའི་དྲང་སྲོང་། राजर्षभानां། राज ལབ་ན་རྒྱལ་པོ། ऋषभ ལབ་ན་ཁྱུ་མཆོག་མཆོག་ད་རྒྱལ་པོ་མཆོག་ཏུ་གྱུར་པ་རྣམས་ཀྱིས། བསྐལ་པ་དང་པོ་སྐབས་ཀྱི་རྒྱལ་པོ་མཆོག་ཏུ་གྱུར་པ་གྲགས་པ་དང་ལྡན་པ་རྣམས་ཀྱིས་ཨ་ནི་ལམ་ལ་གནས་ནས་དེ་ཚོ་གི་ལམ་ཡག་པོ་ལ་གནས་ནས་ཨ་ནི་གོས་དཀར་པོ་མ་སྤངས་བཞིན་དུ་ཁྱིམ་པའི་རྟགས་ཅན་མ་སྤངས་བཞིན་དུ་དཀའ་ཐུབ་སྤྱོད་པ་རེད། ཨ་ནི་འཚེ་བ་མེད་པའི་མཆོད་སྦྱིན་རྣམས་ཀྱིས་མཆོད་སྦྱིན་བྱས་པ་རེད། རྒྱལ་པོའི་ཁྱུ་མཆོག་གྲགས་དང་སྙན་པའི་མཚན་རྣམས་ཀྱིས། དང་པོའི་བསྐལ་པ་རྣམས་ཀྱི། དང་པོའི་བསྐལ་པ་དེ་བསྐལ་འདི་ད་བ་སྔོན་ས་ཀ་ཏ་ཀ་ཅི་ན་ཡ་གི་རེད། ད་ག་རེ་བྱས་ན་ཁོ་ང་ཚོ་གི་བསྐལ་པ་དེ་བསྐལ་པ་དེ་རེད་དོ། དུས་ཀྱི་བསྐལ་པ་དེ་རེད་དོ། བསྐལ་པ་རྣམས་ཀྱི་ལམ་ལ་གནས་ནས་ནི། དཀར་པོ་མ་དོར། དཀར་པོ་མ་དོར་ལབ་ན་གོས་དཀར་པོ་སྤངས་ཡོད་མ་རེད། དཀའ་ཐུབ་རྣམས་ལ་དཀའ་ཐུབ་དང་། དཀའ་ཐུབ་རྣམས་ལ་དཀའ་ཐུབ་ལབ་སོ། ད་དེ་ལ་དེ་འགྱུར་འདི་ད་ཚིག་ལ་དཔེ་བཙུན་པོ་ཡོད་དུས་མ་ད་དེ་ལ་དཔེར་ན་ལེགས་སྦྱར་ལ་དེ་तप तप ལབ་དེ་སླེབས་འདུག་འདི་ད་དཀའ་ཐུབ་དཀའ་ཐུབ་ལབ་རེད། དཀའ་ཐུབ་དཀའ་ཐུབ་ལབ་སོ། དཀའ་ཐུབ་སྤྱོད་རེད་ལབ་ཀྱི་ཐོག་ད་དེ་གོ་ན་འགྲིག་ཡོད། དེ་तपस्वी གཅིག་དེ་བྱ་ཚིག་རེད། གཅིག་དེ་མིང་ཚིག་རེད། ད་བོད་སྐད་ལ་དཀའ་ཐུབ་དེ་མིང་ཚིག་མ་གཏོགས་བྱ་ཚིག་རེད་ལབ་ན་ད་སྨྱོན་པ་ཆགས་རེད་ལབ་དུས་དཀའ་པོ་རེད། तपांसि आतप्ता। དེ་ནས་འཚེ་བ་དོར་བའི་མཆོད་སྦྱིན་རྣམས་ཀྱིས་མཆོད་པར་གྱུར། འཚེ་བ་སྤངས་ནས་यज्ञ། हिंसारहितैः यज्ञैः अयष्ट। ད་དེ་ལ་राजऋषभानां་རྒྱལ་པོའི་ཁྱུ་མཆོག ऋषभ ऋषभ ལབ་ན་ཁྱུ་མཆོག་རེད། ཁྱུ་མཆོག་ལབ་ན་གླང་གོག་རེད། གླང་གོག་གླང་གོག་དེ་ག་དུས་ཡིན་ན་ཡག་པོ་གི་དོན་ལ་གོ་གི་རེད། དཔེར་ན། རྒྱལ་པོའི་ཁྱུ་མཆོག་ལབ་ན་རྒྱལ་པོ་མཆོག་ཏུ་གྱུར་པ། མིའི་ཁྱུ་མཆོག་ལབ་ན་ད་མིའི་ནང་ནས་མཆོག་ཏུ་གྱུར་པ་ལབ་ཡི་དོན་དག་རེད། ད་ཁྱུ་མཆོག་ལབ་དེ་གོ་བ་ཁོ་རང་ག་རེ་ལ་གོ་གི་རེད། གླང་གོག་ལ་གོ་གི་རེད། གླང་གོག་དེ་ཡག་པོ་གི་དོན་ལ་གོ་གི་རེད། ད་ऋषभ དེ་བོད་སྐད་ལ་བསྒྱུར་ཙམ་པ་ལ་ད་དོན་གྱི་ངོས་ནས་ཁྱུ་མཆོག་ལབ་ནས་བསྒྱུར་བཞག यशसा གྲགས་པ་སྙན་པ། སྙན་གྲགས་ལ། अन्वित ལབ་ན་ལྡན་པ་མཚན་པ། प्रथमकल्पिकानां་དང་པོའི་བསྐལ་པ། བསྐལ་པ་དང་པོ་གི་མི་རྣམས་ཀྱི། རྐང་པ་དང་པོ་གི་རྒྱལ་པོ་ཁྱུ་མཆོག་རྣམས་ཀྱིས། པ་ཐི་ལམ་ལ། སྟིत्वा གནས་ནས། ཤུཀླཱ་ནི་དཀར་པོ། གོས་དཀར་པོ། ཨ་མུཀྟྭཱ་ཨ་པི་མ་དོར་བཞིན་དུ་ཡང་། ཏཔཱང་སི་དཀའ་ཐུབ་རྣམས་ཨ་ཏཔྟ་སྤྱོད་པ་རེད། ཧིང་སཱ་ར་ཧི་ཏེ་འཚེ་བ་མེད་པའི་གི་འཚེ་བ་སྤང་བའི་ཡ་གྱ་ཧི་མཆོད་སྦྱིན་རྣམས་ཀྱིས་ཨ་ཡཅྟ་མཆོད་པར་བྱེད་པ་རེད། ད་འདི་ན་ཡ་ཡཅ་ཡཅ་ལབ་ཡ་དེ་ནི་མཆོད་སྦྱིན་མཆོད་པ་ལ་ཚིག་ཏག་ཏག་སླེབས་ཡོད། ཨཇ්‍ଜ୍ཝལིତାརྠ་ས་པུཎྜ་ཀརྨ་ནྲྀප་ཤྲིཡཱ་ཅৈව་ཏཔ་ཤྲིཡཱ་ཅ། ཀུལེ་ན་བྲྀཏེ་ན་ധിཡཱ་ཅ་དིཔྟསྟེ་ཇ་སཧསསଂ་སུརྱོ་སིསྲིཀྵུ། ད་རྒྱལ་པོ་འདི་བསོད་ནམས་ཀྱི་ལས་མངའ་བསྡད་མཁན་རྒྱལ་པོ་འདི་ག་དུས་ཡིན་ནའི་འབར་བསྡད་པ་སྒོ་འཚེར་བསྡད་པ་རེད། ག་འདྲས་སྒོ་འཚེར་གྱི་ལབ་ན་ཁོ་གཅིག་རྒྱལ་པོ་ཡིན་པའི་གི་དཔལ་འབྱོར་གྱིས་ཀྱང་སྒོ་འཚེར་གྱི་ཡོད་ར། སྒོ་འཚེར་གྱི་ཡོད་ར། དཀའ་ཐུབ་ཀྱིས་ཀྱང་སྒོ་འཚེར་གྱི་ཡོད་རེད། མདོར་ན་ཆོས་དང་སྲིད་གཉིས་ཀ་གི་ངོས་ནས་ད་ཁོ་མངའ་ཐང་ཆེན་པོ་ཞིག་ཡོད་བསྡད་པ་མཚོན་གྱི་ཡོད། ཨཇ්‍ଜ୍ཝལིཥྛ་རབ་ཏུ་འབར་བ་རེད། ཡང་ཡང་ཡང་དང་ཡང་དུ་འབར་བ། ཡང་དང་ཡང་དུ་གོ་ཆོད་པ་རེད། ས་པུཎྜ་ཀརྨ་བསོད་ནམས་ཀྱི་ལས་ཅན་དེ། རྒྱལ་པོ་བསོད་ནམས་ཀྱི་ལས་ཅན་དེ། རྒྱལ་པོ་ཟས་གཙང་བསོད་ནམས་ཀྱི་ལས་ལ་ལས་མངའ་བསྡད་པ་དེ། ཨཇ්‍ଜ୍ཝལིཥྛ་རབ་ཏུ་འབར་བ་རེད། ག་འདྲས་རབ་ཏུ་འབར་བ་རེད་ལབ་ན། ནྲྀ་པ་ཤྲཱི་ཡ། རྒྱལ་པོ་གི་དཔལ་གྱིས་ཀྱང་རབ་ཏུ་འབར་བ་རེད། ཏ་པ་ཤྲཱི་ཡ། ཨ་ནི་དཀའ་ཐུབ་ཀྱི་དཔལ་གྱིས་ཀྱང་རབ་ཏུ་མཛེས། འདི་རབ་ཏུ་འབར་རེད། ག་འདྲས་འབར་རེད་ལབ་ན། ཀུ་ལེ་ན་རིགས་ཀྱི་ངོས་ནས་འབར་བ་རེད། བྲྀ་ཏེ་ན་ཚུལ་ཁྲིམས་ཀྱི་ངོས་ནས་འབར་བ་རེད། དི་ཡ་བློ་གྲོས་ཀྱི་ངོས་ནས་འབར་བ་རེད། འབར་ནས་འོད་འཚེར་ནས། འོད་འཚེར་པོ་ག་འདྲས་འོད་འཚེར་གྱི་ཡོད་ལབ་ན། དཔེར་ན་ས་ཧ་སྲང་ཆུ་འོད་སྟོང་ཅན་ནང་བཞིན། སྟོང་གི་འོད་ཟེར་ལྡན་པ་ནང་བཞིན། འོད་སྟོང་ཅན་ལབ་ན་ད་ཉི་མ་ལ་གོ་དགོས་ར། ད་ཉི་མ་ལ་འོད་སྟོང་ཅན་ལབ་ཡ་ད་དཔེ་གཟི་བརྗིད་ཆེན་པོ་ཡོད་པའི་དོན། ཉི་མ་ནང་བཞིན། ཉི་མ་འོད་སྟོང་ཅན་ནང་བཞིན། ཨི་བ་བཞིན་དུ། ཏེ་ཇ་ཨུ་སི་སྲི་ཞུ། དཔེར་ན་ཉི་མ་གི་འོད་ཟེར་སྤྲོ་བར་འདོད་པ་ནང་བཞིན་ཁོ་རང་གིས་ཀྱང་དེ་འདྲའི་འོད་འཚེར་ནས། མདོར་ན་ཁོ་རང་གི་གྲགས་པ་དང་ནི་རྒྱལ་པོ་གི་དཔལ་དང་ནི་དཀའ་ཐུབ་ཀྱི་དཔལ་ལ་འདི་ཚོ་གི་འོད་ཟེར་འདི་ཚོ་འཕྲོས་པ་རེད། རྒྱལ་པོའི་དཔལ་གྱིས་དང་ནི་དཀའ་ཐུབ་དཔལ་གྱིས་ཀྱང་། བསོད་ནམས་ལས་ཅན་དེ་ནི་དེ་ནས་འབར་གྱུར་ལ། རིགས་དང་བློ་དང་མཛད་སྤྱོད་ཀྱིས་ཀྱང་གསལ་བ་སྟེ། གཟི་བརྗིད་སྟོང་གི་འོད་ཟེར་བཞིན་དུ་རྣམ་པར་འཕྲོ། གཟི་བརྗིད་ད་ཁོ་རང་གི་གཟི་བརྗིད་དེ་འཕྲོས་པ་རེད། རབ་ཏུ་འཕྲོ། ཨུ་སི་སྲི་ཞུ་འཕྲོ་བར་བྱེད་པ་ནང་བཞིན་དེ་ཆགས་པ་རེད། ནྲྀ་པ་ཤྲཱི་ཡ། ནྲྀ་པ་ལབ་ན་རྒྱལ་པོ་བྱས། ཤྲཱི་ཡ་དཔལ་གྱིས། རྣམ་དབྱེ་གསུམ་པ་འདི་དོ། ཏ་པ་ཤྲཱི་ཡ་ཅ། དཀའ་ཐུབ་ཀྱི་དཔལ་གྱིས་ཀྱང་། པུཎྜ་ཀརྨ་ས། བསོད་ནམས་ཀྱི་ལས་ཅན་དེ། པུཎྜ་ལབ་ན་བསོད་ནམས། ཀརྨ་ལབ་ན་ལས། ལས་ཀྱི་ད་ཁོ་ཚིག་ཏུ་བྱས་པའི་དབང་གིས་ད་ལས་ཅན་ལབ་ཡག་དོན་དག་ཆགས་རེད། ས་དེ་ཨ་ཐ་དེ་ནས་ཨཇ්‍ଜ୍ཝལིཥྛ། ཆེས་ཆེར་ཡང་དང་ཡང་དུ་འབར་བ་རེད། འབར་འབར་རེད་ལབ་ཡག་དོན་དག་ཀུ་ལེ་ན་རིགས་དང་། ཀུ་ལ་གི་རྣམ་དབྱེ་གསུམ་པ་ལ་ཀུ་ལེ་ན། དྷི་གི་རྣམ་དབྱེ་གསུམ་པ་ལ་དྷི་ཡ། བྲྀ་ཏ་གི་རྣམ་དབྱེ་གསུམ་པ་ལ་བྲྀ་ཏེ་ན། དྷི་ལབ་ན་བློ། ཨ་ནི་དྷི་ཡ་བློ་ཡིན། བྲྀ་ཏེ་ན་མཛད་སྤྱོད་ཀྱིས། དིཔྟ་གསལ་བར་གྱུར་པ་རེད། ཏེ་ཇ་གཟི་བརྗིད་དེ། ཨུ་སི་སྲི་ཞུ་འཕྲོ་བར་འདོད་པ་ནང་བཞིན། ག་འདྲས་འཕྲོ་བར་འདོད་པ་ནང་བཞིན་རེད་ལབ་ན། ས་ཧ་སྲང་ཆུ་ཨི་བ་སྟོང་གི་འོད་ཟེར་བཞིན་དུ། སྟོང་གི་འོད་ཟེར་དེ་ད་ཉི་མ་རེད། ཉི་མའི་གི་འོད་ཟེར་འཕྲོ་བར་འདོད་པ་བཞིན་དུ་ནི་ཁོ་རང་དེ་ཡང་གཟི་བརྗིད་དཔལ་གྱི་སྒོ་ནས། དཔལ་དང་ནི་རིགས་དང་སྤྱོད་པ་དང་བློ་གྲོས་ལ་སོགས་པའི་སྒོ་ནས་ད་རབ་ཏུ་འབར་བ་རེད་ཟེར་ནས། ད་འདི་ཚང་མ་ད་རྒྱལ་པོ་ཟས་གཙང་ཁོ་རང་ཡིན་པ་ད་ད་ལྟ་ཚང་མ་འདི་བསྔགས་པ་འགྲོ་བཞིན་འགྲོ་ཡོད་རེད། འོ་ཡིན་ད་ཤོ་ལོ་ཀ་50་བར་དུ་འདུག་ཟེར། ལགས་སོ་རྒན་ལགས། དེ་ནས་ངས་སྐར་ཆ་གཅིག་གི་ནང་ལ་སྡོམ་ཞིག་རྒྱག་གི་ཡིན་རྒན་ལགས། ད་ལྟ་འདི་ང་ཚོ་དེ་རིང་ཤོ་ལོ་ཀ་41་དེ་ནས་50་བར་དུ་ཡ་ཤོ་ལོ་ཀ་བདུན་ཞིག་འགྲོ་སོང་རྒན་ལགས། འདི་ལ་ཡ་ད་སྡོམ་ཞིག་བརྒྱབ་ན་ཤོ་ལོ་ཀ་དེ་འདྲ་44་དེའི་ནང་ལོགས་ལ་ཡ་ད་མདོར་བསྡུས་ནས་བཤད་པ་ཡིན་ན། རྒྱལ་པོ་ཟས་གཙང་མ་ལ་ཡ་གཙང་མའི་གི་ཕོ་བྲང་ནང་ལ་ཡ་ད་གཞོན་ནུ་དོན་གྲུབ་བམ་ཡང་ན་སེར་སྐྱའི་གྲོང་དུ་གཞོན་ནུ་དོན་གྲུབ་དེ་སྐུ་འཁྲུངས་པ། བདག་ཅག་གི་སྟོན་པ་སྐུ་འཁྲུངས་པ་དེ་ནས་དེ་རྟགས་དང་རྟེན་འབྲེལ་མཚན་མ་ག་རེ་བྱུང་ཡོད་རེད། ད་བྱུང་ཟེར་ཟེར་ལ། རྒྱལ་པོ་གིས་དེ་ནི་དཔྱ་ཁྲལ་ལ་སོགས་པ་མི་ལེན་པ་རེད་བ། རྒྱལ་པོ་གིས་རྒྱལ་སྲིད་སྐྱོང་བའི་གནས་སྐབས་སུ་དཔྱ་ཁྲལ་ལ་སོགས་པ་མི་ལེན་པ་དང་། གཞན་གྱི་ཕ་རོལ་པོའི་དངོས་པོ་ལ་མི་ཆགས་པ་དང་། རང་གི་དགྲ་བོ་ལ་ཆོས་མ་ཡིན་པའི་གཏམ་ཙམ་ཡང་མི་སྨྲ་བ་དང་། ཁོང་ཁྲོ་གི་རྣམ་པ་སྟོན། ཕྱིའི་རྣམ་པ་སྟོན་ཡ་དང་ཕར་བཞག་ཡིད་ལ་ཡང་ཁོང་ཁྲོ་ཡིད་ལ་ཡང་མི་བྱེད་པ་ལ་སོགས་པ་གི་དེ་ནི་རྒྱལ་པོ་གིས་རྒྱལ་སྲིད་ཆོས་བཞིན་བསྐྱངས་པ་རེད། དེ་ནི་གཉིས་པ་དེ་རྒྱལ་པོ་ཙམ་མ་ཡིན་པ་ཇི་ལྟར་རྒྱལ་པོ་ག་རེ་ཟེར་ན་དགེ་བའི་ཆོས་ལ་གནས་པ་ནང་བཞིན་རྒྱལ་པོའི་ཡུལ་འཁོར་དང་འབངས་གྲོང་ཁྱེར་དེ་ཚོ་ཡང་ག་རེ་ཟེར་ན་ཞི་བ་ལ་མངོན་པར་སྤྱོད་པ་མ་ཆོས་ལ་མངོན་པར་སྤྱོད་པ་རེད་ཟེར་བ། དེ་ནི་ཤོ་ལོ་ཀ་46་དུ་ཆ་བཞག་པ་ཡིན་ན། དེ་ནི་ད་རྒྱལ་པོ་གི་ལ་ཡ་ག་རེ་ཟེར་ན་རྒྱལ་པོའི་སྲས་ཟས་གཙང་མ་ལ་ཡ་ག་རེ་ཟེར་ན་ཟས་གཙང་གི་སྲས་ལ་ཡ་དེ་ནི་དེ་སྲས་དང་དེ་ནི་ རང་གི་དེ་ག་རེ་ཟེར་ན་ད་ཆུང་མ་དེ་ཟེར་ན་མི་འདུག་བཙུན་མོ་གྲགས་འཛིན་མ་ལ་ཡང་སྲས་ཟླ་བའི་བཞིན་དང་ལྡན་པ་གི་དེ་ནི་སྒྲ་གཅན་འཛིན་ཟེར་བ་ཅིག་འཁྲུངས་པ་རེད་ཟེར་བ། དེ་འཁྲུངས་པའི་གནས་སྐབས་ལ་ཡང་དེ་ནི་ཤོ་ལོ་ཀ་47་དེ་ནང་ལོགས་ལ་རྒྱལ་པོ་ཟས་གཙང་མ་དེ་སྲས་ཀྱི་སྲས་འཁྲུངས་པ་དེ་ལ་ཡང་དགའ་བ་མཆོག་ཏུ་རབ་ཏུ་ཐོབ་པ་རེད། གང་ཟེར་ན་འདི་ཡང་རང་ཉིད་ཀྱི་རིགས་རྒྱུད་འཕེལ་བ་བྱེད་ཀྱི་རྒྱུ་རྐྱེན་དུ་འགྲོ་བའམ་ཡང་ན་སྲས་འདི་འཁྲུངས་པ་སོང་ཙང་རང་ཉིད་སྲས་འདི་ལ་ཡང་ཇི་ལྟར་བརྩེ་བ་ཡོད་པ་འདི་ག་ནང་བཞིན་སྲས་ཀྱི་སྲས་ལ་ཡང་བརྩེ་བ་ཡོད་རེད། བྱས་ཙང་ད་རྒྱལ་སྲིད་བཏང་རྗེས་ནགས་སུ་ཕེབས་ཀྱི་མ་རེད་དྲན་པ་གི་འདི་འདྲ་གི་ཡང་བློ་སྐྱེ་བ་སོང་ཙང་དེ་ནི་ག་རེ་ཟེར་དགོས་རེད། དགའ་བ་མཆོག་ཏུ་རབ་པ་དེ་ཡང་མཐོ་རིས་དེ་ལ་ཡང་གནས་པ་ནང་བཞིན་དགའ་བ་ཐོབ་པ་རེད། དེ་ནི་ཤོ་ལོ་ཀ་49་འདི་ནང་ལོགས་ལ་ཡང་ག་རེ་ཟེར་ན་ད་རྒྱལ་པོ་ཟས་ག་རེ་ཟེར་རེད། ཟས་གཙང་མ་དེ་དེ་ནི་རྒྱལ་སྲིད་སྐྱོང་བའི་གནས་སྐབས་སུ་རྟག་ཏུ་འཚེ་བ་སྤངས་པའམ་དེ་ནི་ཁྱིམ་ལ་གནས་བཞིན་དུ་ག་རེ་མཆོད་སྦྱིན་ལ་ག་རེ་ཟེར་ན་དཀའ་ཐུབ་ལ་གཞོལ་བ། མདོར་ན་རྫོགས་ལྡན་གྱི་རྒྱལ་པོ་དེ་ཚོ་ནང་བཞིན་གྱི་ཇི་ལྟར་བྱས་པ་ནང་བཞིན་གྱི་གྲགས་པ་དང་མཚུངས་པ་གི་རྒྱལ་སྲིད་བསྐྱངས་པ་རེད་ཟེར། དེ་ནི་ཤོ་ལོ་ཀ་50་དེའི་ནང་ལོགས་ལ་ཡ་ད་དེ་ནི་རྒྱལ་པོ་གི་ག་རེ་ཟེར་དགོས་རེད་ད། ཟས་གཙང་མ་དེ་གི་གཟི་བྱིན་དེ་ག་རེ་ཟེར་ན་རིགས་དང་ཚུལ་ཁྲིམས་དང་བློ་གྲོས་ལ་སོགས་པའི་སྒོ་ནས་དེ་ནི་ཆོས་སྲིད་གཉིས་དེ་ཉི་མ་ལྟར་འབར་བའམ་ཉི་མ་ལྟར་འབར་བའི་སྒོ་ནས་ཡང་ན་འཕྲོ་བའི་སྒོ་ནས་དེ་ནི་བསྐྱངས་པ་རེད་ཅེས་བྱ་བ་དེ་འདྲས་ཀྱི་ད་ཚིགས་བཅད་ཤོ་ལོ་ཀ་བདུན་ཅིག་འགྲོ་སོང་། རྒན་ལགས། རྒན་ལགས་ཐུགས་རྗེ་ཆེ་ཞེས་ནས་ཞུ་ཡ་ད་དེ་ནི་ང་ཚོ་དེ་གཉིས་པ་ལེ་ཚན་གཉིས་པ་དེ་ནང་ལོགས་ལ་ཡང་མུ་མཐུད་ནས་ད་51་ནས་མཐའ་མ་ང་ཚོ་གི་དེ་རིང་བཙུན་མོའི་འཁོར་དུ་གནས་པ་གི་ལེའུ་དེ་ཡོངས་རྫོགས་པ་ཅིག་མར་ཚར་བ་གནང་རོགས་གནང་ཞེས་ཞུ་ཡ་ཡིན། རྒན་ཐུགས་རྗེ་ཆེ། गच्छामि।